ཨོ། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་2022ཀྱི་ཕྱི་ཟླ་12ཀྱི་ཏ་རིག་31 མཚན་མོ་ཆུ་ཚོད་11དང་སྐར་མ་56ལ་དུས་སུ་དེ་བར་རེད་ཤག་ར། ད་ལྟ་ཕྱི་ནས་ངའི་རོགས་པ་ནང་སླེབས་སོང་། རོགས་པ་ནང་སླེབས་དུས་རོགས་པ་ད་རོགས་པ་ནང་འགའ་ཞིག་ནང་པ་འདི་ག་རེ། ཨོ་རེད། ཨོ་ད་དེ་གཅེན་པོ་ནང་མོ་དེ་ད་ནི་ཡིན་ཅེས་Oh, Happy New Year! Bon année, bonne année. མི་ཚང་མ་འདྲ་མཉམ་ཆགས་པའི་དུས་འདི་ནམ་ཡང་མཐོང་སྲིད་མ་རེད། ཡོད་གནས་ལས་གཅེས་སེམས་ཡོད་མ་རེད། ཀུ་ལི་ཡ་ལོ་མ་ཅི་འགྲོ་བའི་དུས་འདི་ཤུ་འོ་ལས་ཆུ་འོ་དེ་ཚུ་གུ་དེ་ཁ་ལ་ཉམ་ཚོ་ཆི་ཤུ་ཆོ་སོང་ཡི་ལུང་ཅི་ལ་ནི་རང་གི་ལ་ཁྱི་སྐོར་མ་རེད། ཁ་ལས་སྟོད་དང་སྐད་ཀྱང་མོན་དང་ར་མེད་པ་ལུ་མེད་པ་ཁ་རེད་པ་ཀུ་རེ་ད་པའི་ངོ་དེ་ཀུ་རུང་ཀུ་མ་ར་ཙ་ཁྲུ་ཅི་ད་ཁྲུ་ཅེ་ནོར་ད་ཀ་ཅེ་ནོར་ད་ད་ཅེ་གཙང་མ་ཆ་ཚང་མ་མ་བྱས་པ་རང་ལ་ཤ་ད་དེ་ཡ་སྒྱུར་བཅོས་དགོས་ཡ་རེད་ད་ཅེ་མའོ་གེ་རང་དེ་ད་ཐུ་ཨེ་གར་བྱས་བྱས་གར་བསམ་ས་གར་ཟས་ཟས་གར་དམ་ད་ཡིན་དེ་ལས་གར་བྱས་བྱས་གཙང་མ་ལུག་ད་ཐུ་གུ་དོ་མུན་དོ་དུ་ལོ་མེད་ན་ཁྲུས་མེད་ན་ཚུལ་མེད་ན་རུས་མེད་ན་དགོས་པ་རུ་ཙམ་མེད་ན་མེད་ནོ་མེད་མ་ཤེས་པ་ཁ་སྐད་མེད་ཉེ་ཕ་སྐད་དེ་བོད་སྐད་བོད་སྐད། ད་ཁྱོད་འགྲེལ་བཤད་རྒྱག་འགྲེལ་བཤད་རྒྱག་མེད། དེ་རིང་ང་ཚོ་རྒྱལ་ས་པེ་རི་སི་ལ་སླེབས་ནས། ཨ་ཧ། ཨང་དང་པོ་གི་དང་ཁོ་ཚོ་ཆེ་ཆེ་ཡོད་ན་ཁོ་ཡི་དེ་ལྕང་སྡོང་རིང་པོ་རེད། ཤི་མ་ད་རུ་ཚིག་དུས་ཚོད་བྲལ་ཡ་སེམས་པ་འདི་ནས་སེམས་པ་འདི་ནས་མི་གི་གཏིང་དེ་འཛུལ་ཏེ་ཡར་ཐོན་མ་ཡོང་ཞིག་ཚུགས་གུ་ལ་སྡོད་ཤིག་ཡོད་ཤིག་མུ་ཤིག་འབྲུ་ཚིག་ཅིག་ཕ་རོལ་ལུ་ཚུར་འཇོག་ནས་ན་ཚ་ཁུ་དུས་དྲན་པ་དོར་དུས་སྐྱབས་ཡ་མེད་པ་དེ་འདྲ་ཡིན་དུས་ཁུ་སིམ་མི་འཇམ་ཏིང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 ་ལ་ཧ་ལས་པའི་འབྲས་བུ་སྨིན་པའི་དུས་དེ་ཧམ་ཆེ་ཁ་ཆོས་ལུས་གུ་ལུས་གུ་བསམ་གི་རུ་སུ་དེ་དཔེ་དེ་དངོས་ས་དེ་ཁོས་སེམས་པ་ལུས་མཚམས་གྲོལ་རྐུབ་སྟོད་དེ་སྐྱེས་ལ་ནི་ཟུང་ཤོ་མ་ཚ་བའི་དག་པ་ཁུ་ཏོ་ད་ཁྱད་པ་གར་ཏོ། ཨ་རོ་དེ་འདྲ་སྐྱོ་ལ། ཨ་རོ་དེ་འདྲ་སྡུག་ལ། ཨ་རོ་དེ་འདྲ་ཆག་དགོས་ཡ་ག་རེ་བྱས་པ་རེད། ཨ་རོ་ཞིག་སྐད་སྙན་པོ་དེ་འདྲ་འདུག་བེད་སྤྱོད་བཏང་ཡ་ལ་གྱོང་མི་འདུག་དེ་མེད་པ་ཆགས་ན་སེམས་ཀྱང་བཟོད་པའི་མི་འདུག་དྲང་པོ་བཤད་ན་སྤྱིར་བཏང་ཁྱེད་བོང་གུའི་ཁྱི་བར་ང་ཡ་ཇུས་གཏོགས་གལ་མི་འདུག་དེ་གུ་སྐད་འདི་ངས་བེད་སྤྱོད་བཏང་གི་ཡོད། ཆུང་དུས་ངས་ཐག་རང་བཤད་ཡོད། ཕ་མའི་སྐད་ཐག་རང་སྐྱོན་གི་ཡོད། བྱས་ཙང་མཐོང་ཐག་རང་བྱེད་གི་ཡོད། དང་ཐོག་མ་ཞུས་པའི་ནང་དོན་ཐག་རང་སྐོར་ལ་བསྐྱར་དུ་ཞུ་གི་ཡོད། མི་ཚང་མ་འདྲ་མཉམ་ཆགས་པའི་དུས་འདི་ནམ་ཡང་མཐོང་སྲིད་མ་རེད། ཡོད་གནས་ལས་བྱེད་སེམས་ཡོད་མ་རེད། རྐུབ་ལ་ཡ་ལོ་མ་ཅི་འགྲོ་བའི་དུས་རེད། ཤུ་གོ་ལས་ཆུ་གོ་དེ་ཙུ་གུ་དེ་ཁ་ལས་ཉམས་ཚེ་ཆི་ཤུ་ཆོ་སུང་ཡིན་ལོང་ཅི་ལ་ནི་རང་གི་ལ་ཁྱི་འཁོར་མ་རེད། ཚུ་གུ་ལས་སྟོད་ད་སྐད་ཀྱང་མ་ཡོང་ད་ར་མེད་པ་ལུ་མེད་པ་ཁ་རེད་པ་ཀུ་རེ་ཙམ་པའི་ངོ་དེ་ཀུ་རུང་ཀུ་མ་ར་ཙ་ཁྲུ་ཅི་ད་ཁྲུ་ཅེ་ནོར་ད་ཀ་ཅེ་ནོར་ཕ་ཐ་ཅེ་སྐད་གཙང་མ་ཆ་ཚང་མ་མ་བྱས་པ་རེད། ལྷན་རྒྱས་སྐུ་ཁམས་བཟང་། ནི་ནི་ཐོག་མར་ང་ཁོ་རང་བྱེད་དུས་ང་ཚོ་ག་དུས་རེད་ད། རྒྱ་གར་ལོ་རྒྱ་གར་རྡོ་རྗེ་གདན་ཡིན་པ་རེད། ཁོ་རང་ཚོ་གཞས་བཏང་ཡིན་དུས་སུ་ནི་ང་དེ་ཡིད་དབང་ཞེ་པོ་འཕྲོག་སོང་། ཨ་ནི་འདི་བྱས་ནས་ཁོ་རང་གཞས་དགའ་པོ་ཞེ་པོ་བྱས། དེ་དུས་ང་ཚོ་ག་ལོག་རེད། ཁོ་རང་མཉམ་དུ་ཐུག་ཡ་ད་དེ་འདྲའི་ང་ཚོ་ཞེ་དྲག་རག་ཡ་མ་ད་དེ་རིང་དངོས་སུ་ཐུག་ཡིན་ན་བྱས་ཏེ་དཔེ་མ་སྲིད་དགའ་བོ་བྱུང་། ཐུག་ཡ་དེ་ཨ་ནི་2023གྱི་སྤྱི་ཟླ་དང་པོའི་ཏ་རིག་1ཉིན་མོ་དེ་ཐུག་སོང་། རྟེན་འབྲེལ་བཟང་པོ་དངོས་གནས། སྐབས་དང་ལས་དང་མཐུན་བྱས་ཏག་ཏག་དེ་ཁེལ་སོང་། ད་ཕྱི་མ་གང་མང་མང་ཐུག་པའི་རེ་བ་ཡོད། ལོ་གསར་བཀྲ་ཤིས་བདེ་ལེགས། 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 ད་དེ་རིང་ནམ་རྒྱུན་ཁྱེད་རང་གིས་གཞས་བཏང་བསྡད་ཡོད་ར། ད་དེ་རིང་ངས་གཞས་བཏང་གི་འདུག་ར། ཁོ་རང་མཚན་ལ་བསྟན་འཛིན་སུང་ཉི། ཨ་ནི་ཁོ་རང་གི་བདེ་སྐྱིད་ལགས། ཇུས་གཏོགས་བྱས་ཁྲེལ་གི་མ་རེད་སེམས། སུ་གཉིས་ཁྱོད་རང་ད་རིང་དངོས་གནས་རླུང་རྟ་རྒྱུགས་ཤག་ང་ཚོ་ངས་མ་འཛིན་གྲྭ་གཅིག་པའི་བུ་མོ་གཅིག་ཐུག་སོང་། ཡིད་ཀྱི་ལ་ཡའི་བུ་མོ་འདི་ཧི་དྲན་པ་གསོས་ཀྱི་འདུག་བས། མོ་གིས་ཁྱོད་ལ་སང་ཉིན་གནམ་གཤིས་ཡག་པོ་བསྟན་ན་ཨེ་ཕེལ་ཊ་ཝར་འཆམ་འཆམ་བྱེད་ཀྱི་ལབ་སོང་། མོ་གིས་ཚུར་ལ་ཐམ་ཀ་ཡོང་ན་ཚ་ག་བྱེད་ཀྱི་མ་བྱེད་ཨ། ཧང་སང་ནས་ཁྱེད་རང་འདི་འདྲའི་སྐམ་པོ་ཆགས་འདུག་ལ། དེའི་རྗེས་ལ་དགོང་དག་ཆགས་དུས་ཤོང་ཙི་ལེ་ཙི་ལ་དྲིས། གད་མོ་ཚེར་ཚེར་བྱས་ནས་སྐད་ཆ་སྙན་སྙན་བཤད་ནས། ཉམ་ཆུང་མདོག་ཁ་བོ་བྱས་ན་བུ་མོ་སེམས་པ་ཤོར་གྱི་རེད། ལམ་སང་ཤོར་གྱི་རེད། ངས་ཟེར་བ་མཁས་པ་ཐམས་ཅད་གབ་ཅེས་ཞུ་བར་འདི་དང་ང་རང་མིའི་དཀྱིལ་ལ་ཆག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 ་བྱས་མཁས་པ་དེ་ཞུ་དོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་མི་ཡོད་ན་དྲང་པོ་ངོ་ཆོད་འདུག་མཁས་པ་ཐམས་ཅད་ལ་མཐོ་ལ་བཞག་ཨ་ནི་ད་རེས་ངའི་གཞས་འདི་དཀྱིལ་མ་འདི་བཅད་ཡིན་རོ། གང་ཡིན་ཟེར་ན་འདི་གཞས་གཙོ་བོ་གཞས་པ་བཏང་མཁན་གཙོ་བོ་འདི་ཇོ་ལགས་ཨ་ནི་བསྟན་རྡོར་ལགས་རེད། ཁོ་རང་ད་ལྟ་ཨ་རིར་བཞུགས་ཡོད་རེད། དེ་རིང་སང་ཉིན་ལགས་དང་བསྟན་འཛིན་རྡོ་རྗེ། བསྟན་རྡོར་ལགས་ང་ཚོ་སློབ་ཕྲུག་ཚོགས་པའི་སྔོན་མ་འགན་འཛིན་རེད་བ། ཁྱེད་རང་ཚོ་སློབ་ཕྲུག་ཚོགས་པའི་འདི་བསྟན་རྡོར་ལགས་ཀྱི་གཞས་རེད། ལགས་སོ། བསྟན་འཛིན་སང་ཉིན་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་འཚམས་འདྲི། སོང་། ལྷན་རྒྱས་ཚོ་ཚང་མ་ལོ་གསར་པ་བྱ་བ་ལམ་འགྲོ་ཁྱིམ་ཚང་བདེ་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་ཡོད་ལ། ལོ་གསར་པ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་པེ་རི་སི་སླེབས་ནས་ཚོར་བ་ག་འདྲས་འགྲོ་བྱུང་སོང་། ཉི་མ་ད་རེས་དངོས་གནས་གཉིས་ཆ་སྐྱིད་པོ་ཞེ་དྲག་བྱུང་། ཧ་ལས་པའི་སྐྱིད་བྱུང་། ཐུགས་རྗེ་ཆེ། ཡ་ཡ། ཨ་ནི་མ་འོངས་པ་ཡོང་ཡ་འཆར་གཞི་ཡོད་པས། ཡིན་དང་ཡིན། ཇི་མ་མཇལ་གི་ཡིན་ད། གང་མང་མང་བ་རེད། ལགས་སོ། ཨ་ནི་དེ་རིང་ང་ཚོ་ག་པར་སླེབས་རེད་ད་འདི། དེ་རིང་འདི་ལྕགས་རིང་པོ་སོ་འོ་འདི་འོ་དེ་སླེབས། ལྕགས་རིང་པོ་རེད། འོ་འདི་འོ་དེ་འོ། ཨ་ནི་འདི་གང་འགྲོ་ཡ་རག་མ་ས། ད་ཐང་ཆེ་དེ་རིང་འགྲོ་ཡ་རག་ཟིན་ནས་ཡིན་གཅིག་མིན་གཅིག་ཇི་མ་གཅིག་འགྲོ་ཐུབ་ཞིག་ན་འདི་ག་ནས། ཡ་ཡ། ཨོ་ཁེ། ཨོ་ཡ་ཡ་ཡ། མི་གནས་ཚུལ་མཁྱེན་ཚུལ་སེམས་ཁྲལ་བྱེད་དགོས་ཡ་མེད། ར་མ་ཚ་ནས་ག་རེ་ག་རེ། སྐུ་སྒེར་གང་ཨུ་ཚུགས་འདི་ཚར་སོང་། ཀླད་པ་མེད་པའི་མཁར་སྒོ་འདི་བསྡད་སོང་། དུས་ཚོད་ནི་མང་ང་ལ་ནས་དུ་འདི་ཁྱེད་ཚོ་ཡ་ཕན་ཤག་ཕན་ཤག་འཇོན་ཤག་འཇོན་ཤག་ཀྲུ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 ག་དང་ཚུ་གུ་ལོ་ཞུགས་པའི་མེ་ག་ར་ལྷན་རྒྱས། ངའི་འཚོ་བ་ག་འདྲས་ཅིག་སྐྱེལ་ཡོད་ནས་ལས་མཚུངས་མ་འདོད། ཇུས་གཏོགས་བྱས་འགྲིག་གི་མ་རེད་སེམས། ངའི་བུ། ཀླད་པ་མེད་པ་ཡ་རྒྱུ་ཆ་མ་ཤུགས་ཤིག་ངས་མ་གཡོ། བཤད་མ་ཟད་ཚར་སོང་ན་ཀོ་ཚོ། ཁ་ཆུ་དབང་ཐང་སྤེལ་གོ་ཡོད་ངས་ལ་མ་སྤྲད་ངས་ཁོ་ར་ཡ་ར་རི་སྤེལ་ག་རེ་དེ་འདྲས་བྱས་མ་ཆུ་ཚ་ཡོད་པ་དེ་ལ་ཕྱི། མི་ཐོག་ན་སྙིང་བག་ཤ་ཐི། སི་པན་ཚུལ་མིན་ན་ལ་ཡ་ལེ། ཁོ་དྲག་པའི་ཡ་ལེ། སྤྱི་ཚོགས་ན་ཡ་ལེ། མི་ཁ་ཆེ་ཡ་ལེ། ཐོབ་ལེ་ན་ཡ་ལེ། ཉིན་སི་ནས་མེ་སི་ནས་མོར་ཚ་ཉིན་ཉེ་དྲན་པའི་ད་ལེ། ཡ་ཚ་ཡ་ཚ་གོམ་པ་ཞིག་སྤོས། ཚུལ་དུ་ཅིག་སྐོར་བྱས་མ་སྡོད། དཔེ་ས་ར་བཤད་ཡ་བྱས་མེད་ན། ཐོན་མ་ཡོང་ན་ལ་སྡོད། དུས་རབས་ཀྱི་རྗེས་ཟིན་པ་མ་རེད། བསམ་བློ་རྙིང་པའི་གོ་འཇགས་ལ་རྩ་རྒྱབ། སྐད་ཆ་བཤད་དུས་བལྟས་ཚེ་དོ་སྣང་ཇི་ལྟར་སློབ་སྦྱོང་ཡོད་པའི་མི། Yeah། ཅེ་ཧ་གོ་གི་མ་རེད། རྩ་ལྡན་པའི་ཉམས་མྱོང་། ད་དེ་རིང་ངས་བཤད་འོ། ཁྱེད་ཚོ་ལས་བསམ་ཚུལ་ཅིག་ཡོད་ཀྱི་རེད། ཡིན་ནའི་ལས་མ་མཐུན་ན་དོགས་སྐྱོན་རེད། ད་ག་རང་བཤད་འོ། ཁ་གསལ་པོ་བཤད་འོ། ཤུགས་རྒྱབ་བྱས་བཤད་འོ། ཨུ་ཚུགས་རྒྱབ་བཤད་འོ། ཨེ། མིག་དཔེ་ཚ་ལོ་མང་པོ་རྒྱག་རེད། ཕྱི་ལ་ཡ་ཆུ་ཡོད་ན་བཟང་རེད། རྗེས་མ་ནས་འོ་ད་འདི་ག་རེ་མོ་ག་རེ་ད་ཡིན་ནའི་ལས་ཏིང་གི་མེད་སོང་གི་རེད། ག་ལི་ལ་གད་མོ་རྒྱག་ཡོང་གི་རེད། ཚང་མ་ལོ་ཆོབ་གསར་པ་རྒྱག་འོ་རེད། བཤད་ད་དུས་ཐང་ཚང་མ་གི་བཟོ་རེད་ཅེས་ཕྱི་ཚང་མ་སོབ་སོབ་བྱས་ཐོན་གི་རེད། ཁ་ལག་ལ་གྲོ་ཆེན་པོ་རྒྱག་འོ་འདུག་གཅིག་ཟ་དུས་ཤ་ཐུག་གི་མི་གཅིག་གིས་གཙང་གཙང་རྐྱང་སྐོར་བཟོས་ཤག་ཞབས་བྲོ་དང་ཁེབ་རྒྱག་འོ་འདུག་རྐུབ་ལྟ་ཡུ་ཨེས་ལྟ་བཞུགས་འདུག་ཧ་མ་གོ་ན་ད་རང་དམ་པོ་གོ་ཡང་བསྐྱར་ཡང་རོ་ལ་རྒྱབ་ལས་མེད་འགྲོ་བསམ་སོང་། ང་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་དངོས་གནས་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་ཡ་ལས་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་དངོས་གནས་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་ཞེ་ན་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་དངོས་གནས་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་ཡ་ལས་འཐོར་ཤག་བང་ནོར་བུ་ཕིར། ཅེམ་ཅི་ལ་མོ་སིམ། བང་ནོར་བུ་ཕིར་དེ་ཅེ་ཅེམ་ཅི་ལ་མོ་སིམ། ཡ་ལས་བང་ནོར་བུ་ཕིར། ཅེམ་ཅི་ལ་མོ་སིམ། ཡ་ལས་བང་ནོར་བུ་ཕིར་དེ་ཅེ་ཅེམ་ཅི་ལ་མོ་སིམ། Yeah། ས་ སེམས་ནང་ལོགས་སྐྱིད་པོ་དང་ཞེད་སྣང་འདུག་བཤད་དགོས་རེད་ལབ་དགོས་རེད་འཁྲབ་དགོས་རེད་སྟོན་དགོས་རེད། ཡིད་ཆེས་མ་བྱེད་པ་ད་མ་འགྲོ་ད་ཧུ་གང་དེ་ང་ནང་བཞིན་ཚོར་བ་འདི་སླེབས་ཀྱི་འདུག་མི་འདུག་ཅིག་སྐད་ཚང་མ་ཚིག་གསལ་པོ་ནམ་རྒྱུན་དང་མ་འདྲ་པོ་གོ་ཡོང་གི་ཐོས་ཡོང་གི་ཨམ་ཅོག་ནང་རང་བཞིན་གྱིས་འཛུལ་ཡོང་གི་ཆགས་ཡོང་གི་གཟུགས་པོའི་ནང་ཁྲག་ཚང་མ་ཁོ་ཁོ་རུ་ཁོལ་ཡོང་གི་ལུས་ཡོང་གི་ལུས་ཡོང་གི། སྐར་མ་གཅིག་གོང་ལ་ཡ་རང་ག་རེ་བྱས་ཡོད་ནས་ཚང་མ་ལོ་སྐར་མ་གཅིག་རྗེས་ལ་ཡ་བརྗེད་འགྲོ་གི་ཡལ་འགྲོ་གི་བརླག་འགྲོ་གི་ཀླད་པའི་ནང་བསྡད་མི་འདུག་ཚང་མ་ལོ་ཧོབ་ཏེ་ག་སུབ་འགྲོ་གི། འདི་ནས་མ་གཉིད་ཆོག་གི་སུབ་ཡོང་གི་རིལ་ཡོང་གི་ཉལ་ཁྲི་ག་རང་བཞིན་གྱིས་རིལ་འགྲོ་གི་ཟ་འགྲོ་གི་རོགས་པའི་ཉལ་ཁྲི་ལ་ཡ་སྐད་ཆེན་པོ་འདི་གས་ཚིག་རྒྱབ་ནས་ལས་སེམས་ཐག་རིང་བརླག་མ་གི་ཉལ་འགྲོ་གི། གཉིད་ལམ་ནང་འདྲ་མ་འདྲ་གོ་འདྲ་མ་འདྲ་བྱས་འདྲ་མ་འདྲ་ལབ་མྱོང་གི། ནམ་རྒྱུན་དང་མ་འདྲ་བའི་གཉིད་ལམ་གྱི་ནང་ལོགས་ལས་བཏང་ཡ་འདི་འདྲ་མ་འདྲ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 ། འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་དངོས་གནས་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་ཡ་ལས་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་དངོས་གནས་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་ཞེད་སྣང་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་དངོས་གནས་འཐོར་ཤག་འཐོར་ཤག་ང་འཐོར་ཤག་ང་འཐོར་ཤག་ང་ཡ་ལས་འཐོར་ཤག་བང་ནོར་བུ་འཕུར། ཡང་ལྕེམ་ལྕེ་ལ་མོ་ཟིན། དེ་རིང་ང་ཚོ་དེ་བརྩེ་དུང་གི་ཞགས་པའི་འོག་ཚུད་མ་རེད། བརྩེ་དུང་གི་དགོན་པའི་ནང་ལོགས་འགྲོ་གྲོགས་བྱས་དེ་ལ་ཐག་མི་ཆོད་ད་ལོ་འགྲོ་ཡང་ཡོད་ཐག་མ་རེད། དེ་ནས་བརྩེ་དུང་དགོན་པ་དེ་འགྲོ་ཡ་རམ་དེ་བརྩེ་དུང་དགོན་པ་རྒྱབ་པའི་སྟོད་པའི་ཞོན་ཁ་ཡོང་སྟེ། ཨ་རེ་སི་སྟོད་པའི་རེད། གཞི་ད་ལྟ་སྟོད་པའི་སྣ་ཁ་འཛོམས་པར་འདི་འདྲས་རེད། འདི་སྲིད་སྐྱོང་གོང་ཁྱེར་སོང་། ང་ཕེ་རི་སི་ལ་ཅིམ་ཅི་ཕེབས་ལོ། ད་ཡིན་ནའི་ལས་གནས་ཚུལ་ཅིག་ག་རེ་ཐོག་ཟེར་ན་སྦ་ཁུག་བདག་པོ་ཡག་པོ་སྐྱོན་ན་མ་ཤོག་མི་ཡུག་ཅིག་བརླག་འགྲོ་ད་དེང་གི་ད་དཀོན་མཆོག་གསུམ་རྐུ་མ་གིས་བྱ་དེ་ད་ཧྲིབ་ཅིག་བསྟན་བཀྱག་འགྲོ། བྱ་དེ་ཐར་པ་བཏང་མི་འདུག་གོ། ཡང་ད་ནི་སྔ་ས་ནས་ཞུས་ན་མ་ཤོག་ཁྱེད་རང་ཚོ། ཡ་པད་མ་ཨ་ནི་ད་དེ་རིང་ལོ་གསར་པ་ལ་ག་འདྲ་བྱུང་སོང་དང་པོ། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་བྱུང་སོང་། ང་ཚོ་གི་གཞས་པ་ཡོད་ནས་མེད་ནས་བསྟན་འཛིན་གསུང་མིན་ལ་ཐུག་སོང་། དགའ་བོ་ཞེ་དྲག་བྱུང་། མཉམ་དུ་འཛོམས་འཛོམས་བྱས་བྱས་དུས་ཚོད་བཏང་ཡ་ར་བ་ལ་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་གནང་། ཡ་ཡ། ད་དེ་སུ་ཡིན་ད་མཐའ་མ་མཐའ་མཇུག་གི་ཅིག་ཡ། ད་རྐུབ་སྟོན་དེ་ཡ་ཞུ་ཡ་ག་རེ་འབའ་ཟིན་ད། གནམ་བེ་ས་རུབ་ཅེས་ཟེར་བུར་ཆགས་ཏེ་བཤད། ད་ང་ཚོ་ལས་ནང་ལོག་ཡ་གྲ་སྒྲིག་བྱས་མ་སོང་། ད་དེ་རིང་སྐྱིད་པོ་ཞེ་དྲག་བྱུང་། དངོས་གནས་ཇོ་ལགས་ཁོ་ན་གཉིས་ཀས་ང་ཡ་དངོས་གནས་ལམ་སྟོན་མང་པོ་གནང་བྱུང་ལ་ནི་ང་རས་མཐོང་མ་མྱོང་བའི་གནས་ཚུལ་འདི་འདྲས་མི་ཚེའི་ནང་མཐོང་མྱོང་མེད་པའི་གནས་ཚུལ་འདི་མང་པོ་མཐོང་སོང་། བྱས་ཙང་ཁྱེད་རང་རྣམ་པ་ཡིན་གཅིག་མིན་གཅིག་ཕེ་རི་སི་ལ་ཕེབས་ཤོག་ཨ། དེ་སྐྱིད་པོ་ཞེ་པོ་འདུག་ད་ད་ཡིན་ནའི་ངས་ད་གིན་ཞུས་པ་ནང་བཞིན་རེད། སྦ་ཁུག་ལ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་མ་ཤོག་འོ་འདི་འདྲས་རེད་ཤག་ལ་ད། ངས་སྐུ་ཁམས་བཟང་། ད་དེ་རིང་ང་ཚོའི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། དེ་རིང་ང་ཚོ་ང་བརྙན་ཐུང་ཡུ་ཊུབ་བཟོས་གཙོ་བོ་དེ་ད་ང་རང་གི་ངོ་ཤེས་པ་ཨ་ནི་བསྟན་འཛིན་གསུང་མིན་ད་ལོ་མང་པོ་རྗེས་འདུག་ཐུག་སོང་། ཨ་ནི་འོ་འདུག་བྱས་བྱས་ཨ་ནི་ད་དེ་རིང་དངོས་སུ་འདུག་ཐུག་ཨ་ནི་ང་ཚོ་འདུག་ཁྱམས་ཁ་ཕྱིན་ཏེ་དཔེ་མ་སྲིད་དགའ་བོ་བྱུང་། ཨ་ནི་ལྷག་པར་དུ་གཅེན་པོ་ངའི་གཅེན་པོ་པད་མ་ཁོ་རང་ལོ་གསར་པ་ལ་འདུག་ཐུག་ཡ་ར་དགའ་བོ་བྱུང་། ཨ་ནི་ང་ཚོའི་གྲོགས་མོ་ཡིད་ལགས། ཨོ་ཡ་ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།